ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་བཅར་འདྲི་ལས་རིམ་ཡིན། ང་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ད་བཙན་བྱོལ་གྱི་མི་རབས་གསར་བ་གི་ཁྲོད་དུ་རྩོམ་རིག་དང་རི་མོ་ལ་སོགས་པ་གཙོ་བྱས་པའི་སྒྱུ་རྩལ་གྱི་ལས་ཀ་བྱེད་མཁན་མི་མང་པོ་ཅིག་མེད་པའི་ཁྲོད་དུ། སྡོམ་པ་ཚེ་རིང་ལྷ་མོ་ལགས་ཡིན་ན་དབྱིན་ཇིའི་ནང་དུ་ད་སྙན་ངག་གི་དཔེ་དེབ་པར་སྐྲུན་བྱེད་མཁན་གྱི་ཕྱི་ལོགས་ཀྱི་མི་རབས་གསར་བ་ཐོག་མའི་གྲས་ཡིན་ལ། ཡང་ཁྱིམ་གྱི་ལུགས་སྲོལ་ཅེས་པའི་དབྱིན་ཇིའི་ནང་དུ་Rules of the House ཅེས་པའི་དུས་དེབ་དེ་གཙོས་པའི་ད་སྙན་ངག་གི་དེབ་གཞན་པ་ཁག་ཅིག་ཀྱང་ཨ་མེ་རི་ཀའི་ནང་དུ་པར་སྐྲུན་བྱས་འདུག་ཚེ་རིང་ལྷ་མོ་ལགས་ཀྱི་སྙན་ངག་གི་བརྩམས་ཆོས་དེ་ཚོ་ཡིན་ན་ཨ་མེ་རི་ཀ་གི་ཨེ་ཤ་ཡའི་རྩོམ་རིག་གི་ད་གཟེངས་རྟགས་ནང་འདེམས་ཐོན་བྱུང་བ་མ་ཟད། ཕྱི་ལོ་2011ལོའི་ད་རང་དབང་དཔེ་དེབ་ཚོང་འགྲེམས་ཡག་ཤོས་བཞི་ཡི་ཁོངས་སུ་ཡང་འདེམས་ཐོན་བྱུང་བ་སོགས། ད་དབྱིན་ཇི་གི་སྒང་སྙན་ངག་འབྲི་མཁན་གྱི་ཅུང་སྙན་གྲགས་ཡོད་པའི་བོད་ཀྱི་བུད་མེད་སྙན་ངག་པ་ཅིག་རེད། ཚེ་རིང་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། གོ་གི་ཡོད་ན། བཀྲ་ཤིས་བདེ་ལེགས། ཚེ་རིང་ལགས། ད་ངས་ཚེ་རིང་ལྷ་མོ་ལགས་ཀྱི་ད་ལོ་རྒྱུས་དེ་ཚོ་ལྟ་ཡོང་དུས་སྐབས་ལ། ཚེ་རིང་ལྷ་མོ་ལགས་ཆུང་ཆུང་ཡིན་དུས་ནས་སྙན་ངག་བྲིས་རེད་ལབ་གི་འདུག་ལོ་ག་དུས་ནས་སྙན་ངག་བྲིས་ཡིན་ན། སྙན་ངག་དང་པོ་བྲིས་དུས་ང་ལོ་12ཡིན། དེ་སྙན་ངག་དེ་ངའི་ཨ་མ་ལ་བྲིས་ཡིན། དེ་དུས་ང་སློབ་གྲྭ་ལ་ཡོད། སློབ་གྲྭ་ལ་ཡོད་དུས་ད་ཨ་མའི་གི་བྱམས་སེམས་དེ་ཚོ་དྲན་ནས། ད་ངའི་ཨ་མ་ལ་ཅིག་དངོས་གནས་བསམ་བློ་ལ་ག་རེ་བསམ་པ་དེ་ཕར་བྲིས་དགོས་བསམ་སོང་། དེ་བརྒྱུད་ནས་ད་སྙན་ངག་དང་པོ་དེ་དེ་ནས་བྲིས་ཡིན། འདུག་ང་དེ་དུས་ནས་དེབ་མང་པོ་ཞེ་པོ་ཅིག་ཀློག་གི་ཡོད། ལོ་4ནས་དུས་ཚོད་ག་དུས་ཡོད་ནའི་དེབ་རང་ཀློག་གི་ཡོད། ཨ་ནི་སློབ་གྲྭ་ལ་ང་ཚོ་སྙན་ངག་སློབ་གྲྭ་བསླབ་དགོས་རེད་བ། དེ་ང་དེ་དུས་ཡང་ཏིས་ཅིག་སྐད་ཆ་བཤད་ཡ་དེ་འདྲ་ཏིས་ངོ་ཚ་གི་ཡོད་རེད་བ། ཨ་ནི་བསམ་བློ་ཞེ་པོ་ཅིག་འདྲ་མི་འདྲ་སྐོར་བསམ་བློ་ཞེ་པོ་ཅིག་འཁོར་གི་ཡོད། ང་རང་གཅིག་པོ་དེབ་ཀློག་བསྡད་དེ་དུས། ཨ་ནི་ཙང་ཅིག་བསམ་བློ་དེ་བཏང་བསྡད་པ་དེ་ག་རེ་ཡོད་པ་དེ་ཚང་མ་ཅིག་བྲིས་ཡ་དེ་ལས་སླ་ཤོས་རེད་ཤག་ད་བྲིས་དགོས་བསམ་ཡ་དེ་ལམ་སང་ཅིག་བསམ་བློ་ལ་དེ་དུས་སླེབས་སོང་། ཨ་ནི་ཚེ་རིང་ལྷ་མོ་ལགས། ད་ཅིག་ང་ཚོས་རྩོམ་རིག་གི་སྐོར་བཤད་ཡོང་དུས་སྐབས་ལ། སྒྲུང་བྲིས་ཡ་དང་འཁྲབ་གཞུང་བྲིས་ཡ་དང་ཟློས་གར་བྲིས་ཡ་ལ་སོགས་པ་གི་ད་ཅིག་རྩོམ་རིག་གི་རྣམ་པ་མང་པོ་ཅིག་ཡོད་རེད། ཚེ་རིང་ལྷ་མོ་ལགས་སྙན་ངག་ལ་འདི་འདྲའི་དགའ་བོ་བྱུང་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ན། ད་དེ་ཅིག་མི་སོ་སོ་རང་རང་ག་རེ་ཡིན་ན་གཅིག་ལ་ཏིས་མང་ང་ཅིག་དགའ་གི་མེད་འགྲོ། ང་རྩོམ་རིག་ལ་དཔེ་དགའ་གི་ཡོད། རྩོམ་རིག་ཡག་པོ་བྲིས་ཤེས་ཀྱི་མི་འདུག་སྙན་ངག་དེ་རང་ད་ག་རང་ཅིག་ང་རང་གི་སྐད་ཡིག་ནང་བཞིན་ང་རང་རང་གི་ད་གང་ལབ་དགོས་རེད། ནང་གི་སྐད་ནང་བཞིན་ཅིག་ཡོང་གི་འདུག་རེད་རེད། ཨ་ནི་ང་ཚོས་མཚམས་འདི་ནས་ཚེ་རིང་ལྷ་མོ་ལགས་ཀྱིས་ད་སྙན་ངག་ཅིག་གྱེར་འདོན་བྱས་ཡོད་པ་དེ་གཟིགས་འབུལ་ཞུ་གི་ཡིན། I contracted my mother's dream while I was stealing from her to form a heart and limbs I thought were for myself. They are hers, they do what she wants, and keep eyes trained to mountains where snow lions sleep on peaks. I'm cursed with a heartache that will not leave even as she has. My country. If you were a feather, I'd know what to do with you. If you were a pebble, I would build a fortress or put you in a child's slingshot. ཚེ་རིང་ལྷ་མོ་ལགས། ད་གོང་གི་སྙན་ངག་དེ་ག་རེ་གི་སྐོར་ཡིན་ན་འགྲེལ་བཤད་ཅིག་རྒྱབ་དང་། དེ་སྙན་ངག་དེ་ངས་ད་ཅིག་ལུང་པའི་སྐོར་ལ་བྲིས་ཡ་ཐབས་ཤེས་བྱས་ཡིན། བོད་སྐོར་བྲིས་ཡ་ད་སོ་སོའི་གི་ལུགས་སྲོལ་དེ་ག་ད་ཧིས་ཊི་རི་སྐོར་བྲིས་ཡ་དེ་ཏིས་ཁག་པོ་འདུག་རེད་བ། འདི་ཙང་ནམ་རྒྱུན་གྱི་ཚིག་དེ་བེད་སྤྱོད་མ་བཏང་བ་བྱས། ས་ཆ་ལ་དབང་ཆ་དེ་སྟེར་བ་དེ་གི་བྲིས་སྟངས་དེ་ནང་བཞིན་བསམ་བློ་བཏང་ནས་ངས་བྲིས་དགོས་བསམ་སོང་རེད་བ། ང་བོད་ལ་སྔོན་མ་ནང་ཆེན་ལ་ཡོད་དུས་ང་ཚོ་འབྲོག་པ་མི་གཅིག་གིས་ག་རེ་ལབ་སོང་ཟེར་ན། ད་རི་དེ་ཚོ་ལ་ཕར་ཕྱོགས་ང་ཚོ་རྟ་ཞོན་ནས་འགྲོ་བསྡད་དུས་རི་གཅིག་ལ་ཁོ་རང་གིས་མཛུབ་གུ་བཙུགས་ནས་ག་རེ་ལབ་སོང་ཟེར་ན། སྔོན་མ་ང་ཚོ་བོད་རང་བཙན་ཤོར་ཡ་སྔོན་ལ་རི་དེ་ཚོ་རྒྱ་མི་གི་རི་མཉམ་དུ་འཛིང་ག་ཕྱིན་རེད། ཨ་ནི་དེ་ཁོ་རང་ཚོ་ཅིག་འཛིང་དུས་ཁོ་རང་ཚོ་དེ་ཤོར་རེད། ཨ་ནི་འདི་ཙང་ང་ཚོ་བོད་རང་བཙན་ཤོར་རེད་ལབ་རེད་ཁོ་རང་གིས། ཨ་ནི་འདི་ཙང་ངས་དེ་གི་བསམ་བློ་དེ་འཁོར་ནས། ད་ལུང་པ་དང་ས་ཆ་དང་ས་གནས་ཁོ་རང་རང་གི་ད་ཅིག་ལུང་པ་ཚུར་ལེན་ཡག་གི་བསམ་བློ་བཏང་ཡིན། དེ་སྙན་ངག་དེ་ནང་ལ། རེད་རེད། ཨ་ནི་ཚེ་རིང་ལྷ་མོ་ལགས། ད་སྤྱིར་བཏང་ང་ཚོ་སྒྱུ་རྩལ་གི་ལས་ཀ་བྱེད་མཁན་ད་རྩོམ་པ་པོ་ཡིན་ན་འདྲ། རི་མོ་བྲིས་མཁན་ཡིན་ན་འདྲ། དེ་འདྲའི་གི་མི་མང་པོ་ཅིག་གིས་ཅིག་དང་པོ་གསར་རྩོམ་དེ་འདྲའི་བྲིས་ཡོང་དུས་སྐབས་ལ་ཁོ་ཚོ་ལ་ཚོར་བ་ཡོང་ས་ཅིག་དགོས་ཀྱི་ཡོད་རེད་བ། སོ་སོ་ལ་ད་དེ་ཅིག་ཧྥི་ལིང་དེ་འདྲའི་ཅིག་དགོས་ཀྱི་ཡོད་རེད་བ། ཅིག་བྲིས་དུས་སྐབས་ལ། འོན་ཏེ་ཚེ་རིང་ལྷ་མོ་ལགས་ཀྱིས་གཙོ་བོ་དེ་ག་བ་ནས་འཚོལ་གི་ཡོད་ན། རྒྱུ་ཆ་འདྲ་བོ་དེ་ག་བ་ནས་ཡོང་གི་ཡོད་ན། ད་དེ་ཡང་ཅིག་རྟག་པར་ད་ག་རང་གཅིག་རང་གཅིག་ཡོང་གི་མ་རེད་པ། མཚམས་མཚམས་སྙན་ངག་རྩོམ་པ་པོ་གཞན་པ་གི་ཡི་གེ་ཀློག་ནས་ཡོང་གི་འདུག་མཚམས་མཚམས་ད་ཅིག་ས་ཆ་གཅིག་གི་སྒྲུང་དེ་སྐོར་ནས་ཡོང་གི་འདུག་མཚམས་མཚམས་ ཅིག་ང་ཚོས་ད་སྤྱི་ཚོགས་ལ་ཅིག་སྐད་ཆ་གོ་བ་དང་། མི་གི་སྒྲུང་གོ་བ་དང་དེ་འདྲའི་སྒོ་ནས་ཡོང་གི་འདུག་མཚམས་མཚམས་མི་གི་ད་མིའུ་ཟི་ཡམ་དུ་བ་འགྲོ་དུས་མི་གི་རི་མོ་འདྲ་བཏང་ནས་ཡོང་གི་འདུག་ད་དེ་མང་པོ་བརྒྱུད་ནས་ཡོང་གི་ཡོད་རེད་བ། རེད་རེད་རེད། ཨ་ནི་ད་ཚེ་རིང་དབང་མོ་ལགས་ཀྱིས་གོང་གི་གསུངས་པ་ནང་བཞིན་གྱི་སྙན་ངག་གི་ཅིག་རྒྱུ་ཆ་དང་ཨ་ནི་ཅིག་ཁོ་རང་ཚོར་བ་དེ་ཚོ་ཡོང་ས་དེ་མ་འདྲ་མ་འདྲ་བ་ནས་ཡོང་གི་རེད་ལབ་གི་འདུག་ད་འདི་དང་འབྲེལ་བ་ཡོད་རྒྱུ་ཡང་ང་དྲི་བ་ཅིག་བསྐུར་ན་འདོད་སོང་། དེ་ཕྱི་ལོགས་ན་ཡོད་རྒྱུ་གི་རྩོམ་པ་པོ་དང་དེ་འདྲའི་མང་པོ་ཅིག་གི་ད་ཅིག་བསམ་བློ་གི་ནང་གི་བོད་གི་དང་ཡང་ན་སོ་སོ་གི་དྲན་པ་གི་ནང་གི་བོད་དེ་མི་རབས་རྒན་པ་དང་ཕ་མ་དེ་ཚོ་གི་ད་ཅིག་བཤད་བྱས་ཨ་ནི་ད་དེ་བཟོ་ལྟ་འདྲ་བོ་ཅིག་བཟོ་བཞག་ཡོད་པ་རེད་བ། ཨ་ནི་དེ་གི་ཚེ་རིང་དབང་མོ་གི་སྙན་ངག་བྲིས་དུས་དང་དེ་འདྲའི་ལ་ཤུགས་རྐྱེན་འདྲ་བོ་ག་འདྲ་ཐེབས་གི་ཡོད་ན། ད་དེ་ད་ང་ཚོ་དེ་གི་ཤུགས་རྐྱེན་དེ་ད་ཡིན་གཅིག་མིན་གཅིག་ཡོད་རེད་རེད་བ། ད་ང་ཚོ་རྒྱ་གར་ལ་སྐྱེ་མཁན་དེ་ཚོ་ཆུང་ཆུང་ནས་ག་རེ་བསམ་རེད་ཟེར་ན། ད་ལྟ་ང་ཚོ་དེ་བསྡད་ས་དེ་བརྟན་པོ་མ་རེད་ཟེར་བ། དེ་ང་ཚོའི་གི་ལུང་པ་མ་རེད། དེ་ང་ཚོའི་སྐད་ཡིག་མ་རེད། ཡིན་ན་ཡང་ད་ཕ་གིར་བསྡད་དགོས་རེད་བ། ཨ་ནི་ད་ད་ལྟ་གི་དུས་ཚོད་དེ་ག་དུས་ཡིན་ནའི་སྔོན་མ་གི་དུས་ཚོད་དང་མ་འོངས་པ་གི་དུས་ཚོད་ཀྱི་དེ་ཅིག་ག་ལབ་དགོས་རེད། འཁྲུལ་བསྡད་པ་ནང་བཞིན་ཆགས་བསྡད་རེད་བ། དེ་གི་ད་ང་ཆུང་ཆུང་སྐབས་དུ་ད་ངའི་ཨ་མ་ལགས་དེ་ཁམས་ནང་ཆེན་ནས་རེད། ད་ཁོ་རང་གི་ས་ཆ་དེ་གདོང་པ་ཟེར་གི་ས་ཆ་དེ་ནས་ཁོ་རང་གཅིག་པུ་ཐོན་ཡོད་རེད། ད་དུང་མི་གཉིས་བཟོས་ས་ཡོད། ཨ་ནི་སྤུན་ཀྱག་ཚང་མ་བོད་ལ་ལྷག་རེད་བ། དེ་ཙང་ཆུང་ཆུང་ནས་ནང་ཟེར་གི་དེ་བོད་རང་གི་གདོང་པ་དང་བོད་རང་གི་སྐོར་ལ་བཤད་ནས་མ་གཞི་ནང་ཟེར་གི་དེ་ཕྱི་ལོགས་ལ་མིང་དེ་ཞེ་དྲག་བཏགས་ཡོད་མ་རེད་བ། ཨ་ནི་དེ་གི་རྒྱུ་མཚན་དེ་ནས་དེ་འདྲ་བྱས་ནས་ཅིག་སོ་སོའི་གི་ག་ལབ་དགོས་རེད། འཆར་ཡན་ཡིན་ནའི་བསམ་བློ་བཏང་ཡ་དང་ཅིག་དྲན་པ་དེ་ཚང་མ་ཅིག་རང་རང་ལག་པ་མེད་པ་ནང་བཞིན་བྱས། ཕྱེད་ཀ་ཕ་མས་ཀྱིས་བྱས། ཕྱེད་ཀ་སོ་སོའི་ནང་བཞིན་ཅིག་ཡོང་བསྡད་རེད་བསམ་གྱི་འདུག་རེད་རེད། ད་ཡ་ཚེ་རིང་དབང་མོ་ལགས་ཡིན་ན་ད་ནམ་རྒྱུན་སྙན་ངག་དེ་ཚོ་ཚང་མ་དབྱིན་ཇིའི་གི་རྩོམ་ཡིག་ནང་ད་སོ་སོ་གི་ཕ་སྐད་མ་ཡིན་པ་གི་སྒང་གི་སྐད་ཡིག་གཞན་པ་ཅིག་གི་སྒང་ལ་བྲིས་གི་ཡོད་རེད། དེ་ད་སྐད་ཡིག་གཞན་པ་ཅིག་གི་སྒང་ནས་སྙན་ངག་དེ་བྲིས་དུས་སྐབས་ལ་ཁྱོད་ཀྱི་ཀློག་པ་པོ་དང་ཁྱོད་རང་གི་དེ་ཚོ་ལྟ་མཁན་དེ་ཚོ་སུ་ཡིན་པ་ལ་བསམ་བློ་བཏང་གི་ཡོད་ན། ངའི་བསམ་པ་ལ་ད་སྐད་ཡིག་ཟེར་གི་དེ་ཅིག་གལ་ཆེན་པོ་དེ་རེད་རེད་བ། ད་ད་ལྟ་ངས་དབྱིན་ཇི་སྒང་ལ་བྲིས་དུས་ད་དབྱིན་ཇི་གི་ཀློག་མཁན་གཅིག་པུ་བྲིས་ཐུབ་རེད། ཀློག་ཐུབ་རེད་རེད་བ། ད་དེ་བོད་པ་ཡིན་ནའི་ཕྱི་རྒྱལ་ཡིན་ནའི་སུ་ཡིན་ནའི་དང་པོ་དེ་ད་དབྱིན་ཇི་ཀློག་མཁན་ཀློག་ཐུབ་རེད་བ། མ་གཞི་ནས་སྐད་ཡིག་ཟེར་གི་དེ་ཅིག་ག་ལབ་དགོས་རེད། སྙན་ངག་ཟེར་གི་དེ་གི་ཅིག་སྤྱི་པ་མང་པོ་ཡོད་རེད་བ། ད་མི་སྐད་ག་རེ་གི་ཤེས་ནའི་ཁོ་ཕར་འབྱོར་ཚར་ན་ཨ་ནི་དོན་དག་དེ་སུ་ཡིན་ནའི་གོ་ཐུབ་རེད་བ། དེ་ཙང་ང་རང་དེ་བསམ་པ་ནང་ལ་མི་འདི་ལ་བྲིས་ཀྱི་ཡོད་ང་བསམ་གྱི་མེད་རེད་བ། ད་བྲིས་ཡ་དེ་ང་དབྱིན་ཇི་ནང་ལ་གཅིག་པོ་བྲིས་ཤེས་ཀྱི་ཡོད། ད་ག་རང་བྲིས་ཤེས་ཀྱི་ཡོད། ཀློག་མཁན་དེ་སྐོར་ལ་ང་ཅིག་མང་པོ་ད་མི་སུ་ཡིན་ནའི་ཀློག་ནས་ཅིག་དོ་སྣང་ཡོང་ཐུབ་ཀྱི་རེད་བསམ་ཡ་དེ་ང་ཅིག་རེ་བ་ཡོད། མ་གཞི་ནས་མི་འདི་ཀློག་དགོས་རེད། མི་ཕ་གི་ཀློག་དགོས་རེད། ང་དེ་འདྲའི་ཞེ་དྲག་བསམ་གྱི་མེད། ལགས་སོ། ཨ་ནི་ཡ་ཚེ་རིང་དབང་མོ་ལགས། ད་བོད་ཕྱི་ནང་གཉིས་ཆ་ལ་དེང་སྐབས་ཡིན་ན་ད་རྒྱ་ཡིག་སྒང་ཡིན་ན་འདྲ་བོད་ཡིག་སྒང་ཡིན་ན་འདྲ་སྙན་ངག་བྲིས་མཁན་མང་པོ་ཅིག་བྱུང་གི་ཡོད་རེད། ཚེ་རིང་དབང་མོ་ལགས་ཀྱིས་ཁོ་ཚོ་གི་བརྩམས་ཆོས་ད་དབྱིན་ཇིའི་ནང་བསྒྱུར་ཡོད་རྒྱུ་དེ་འདྲའི་ཅིག་ཀློག་གི་ཡོད་ན། ཨ་ནི་དེ་ཚོ་ཅིག་བོད་པ་རང་གི་སྐད་ཡིག་ག་རེ་སྒང་ལ་བྲིས་བཞིན་པ་ལ་མ་བལྟས་པ་བྱས་ནས་བོད་པ་གི་སྙན་ངག་པ་དེ་ཚོ་ལ་ཅིག་གཅིག་མཐུན་གྱི་ཁོར་ཡུག་ཅིག་དགོས་ཀྱི་རེད་བསམ་གྱི་ཡོད་ན། དེ་ངའི་བསམ་པ་དེ་ག་རེ་རེད་ཟེར་ན། བོད་པའི་མི་རིགས་སུ་སྙན་ངག་བྲིས་ནའི་ང་ཚོ་ཚང་མ་གཅིག་པ་རེད་བསམ་གྱི་འདུག་རེད་བ། རྒྱ་ཡིག་ལ་བྲིས་ནའི་བོད་ཡིག་ལ་བྲིས་ནའི་དབྱིན་ཇི་ལ་བྲིས་ནའི་རྒྱ་གར་སྐད་བྲིས་ནའི་ད་ང་ཚོའི་ཚང་མ་གཅིག་གིས་གཅིག་གི་ཡི་གེ་ཡིན་གཅིག་མིན་གཅིག་ཀློག་དགོས་རེད་བསམ་གྱི་འདུག་ང་ད་ལྟ་བོད་ཡིག་ཡག་པོ་ཤེས་མེད། ཨ་ནི་དེ་ཙང་ད་ལྟ་རྒྱ་ཡིག་དང་བོད་སྐད་ནང་བྲིས་བསྡད་པ་སྙན་ངག་ཚང་མ་དབྱིན་ཇི་ནང་འབྱོར་བསྡད་པ་ཡིན་དུས་ཀློག་ཡག་པོ་དགའ་གི་ཡོད། ང་དེ་གང་ཀློག་དུས་ང་རང་ཚོ་གི་ཅིག་སྙན་ངག་གི་ཅིག་མི་སྡེ་ནང་བཞིན་འཛོམས་ཐུབ་རེད་བ། ཨ་ནི་ཕར་ཕྱོགས་ངོས་ག་འདྲ་བསམ་གྱི་འདུག་དེ་ག་འདྲ་བྲིས་ཀྱི་འདུག་བྲིས་དུས་ཨ་ནི་མཚུངས་དཔེ་ཡིན་ནའི་ཅིག་ག་ལབ་རེད། འཆར་ཡན་ཡིན་ནའི་དེ་ག་འདྲ་ཅིག་བེད་སྤྱོད་བཏང་གི་འདུག་དེ་ང་རང་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་ཡོད་དགོས་རེད་བསམ་གྱི་འདུག་རེད་བ། ང་ཚོའི་ཡི་གེ་དེ་ཚོ་ཡར་མར་ཤེར་བྱེད་དགོས་རེད་བསམ་གྱི་འདུག་རེད་རེད། ད་ཚེ་རིང་དབང་མོ་ལགས་ཡིན་ན་ ཅིག་སྐད་ཡིག་ག་འདྲ་ཅིག་ཡིན་ན་བྲིས་བཞིན་པ་ལ་མ་བལྟས་པ་བྱས་ནས། ཨ་ནི་ཕར་ཚུར་ཡིག་སྒྱུར་བྱས་བྱས་ཕར་ཚུར་གོ་བརྡ་འཕྲོད་དགོས་བྱེད་ཡ་གི་དེ་འདྲའི་གི་འབྲེལ་བ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། ལགས། རེད་རེད། ཨ་ནི་ད་ཚེ་རིང་དབང་མོ་ལགས་སྔོན་མ་བཅར་འདྲི་ཅིག་གི་ནང་དུ་ཚེ་རིང་དབང་མོ་ལགས་ཀྱིས་གསུངས་པ་ཡིན་ན། ད་ཅིག་ང་ཚོ་འཛམ་བུ་གླིང་གི་རྒྱལ་ཁབ་ག་ས་ག་བ་ལ་བོད་མི་དེ་ཚོ་གི་འཚོ་བ་འདྲ་མི་འདྲ་མང་པོ་སྐྱེལ་གི་ཡོད་རེད། ཁ་ཤས་དཀའ་ལས་ཁག་ཡོད་རྒྱུ་གི་འཚོ་བ་ཡང་མང་པོ་སྐྱེལ་གི་ཡོད་རེད། ཡིན་ན་ཡང་བོད་མི་དེ་ཚོ་གི་སེམས་ཁམས་ལ་སོ་སོ་གི་ཉི་མ་རེ་རེ་གི་འཚོ་བ་དཀའ་ངལ་ཡོད་རྒྱུ་དང་དེ་ཚོ་དེ་ཚོ་ཆུང་ཟིག་བརྩིས་བྱས་སོ་སོའི་རྒྱལ་ཁབ་ཤོར་ཡ་དང་། ཅིག་མི་རིགས་ལ་ཨ་འདྲའི་དཀའ་ངལ་འཕྲད་བཞིན་པ་དེ་དཔེ་དཀའ་ངལ་ཆེ་ཤོས་དང་སེམས་ཀྱི་ནང་ལ་གོ་གནས་ཆེན་པོ་ཅིག་ཟིན་ཡོད་རྒྱུ་དེ་འདྲའི་གི་སྐད་ཆ་ཅིག་བཤད་བཞག་འདུག་ཁྱོད་འདི་འདྲའི་གི་བོད་མི་གི་གནས་སྟངས་དེ་གི་སོ་སོའི་སྙན་ངག་བྲིས་ཡ་ལ་ཤུགས་རྐྱེན་ག་འདྲས་ཐེབས་ཀྱི་ཡོད་ན། ཡང་ན་འདི་འདྲའི་གི་གནས་སྟངས་ཀྱི་སྒང་ནས་སྒྱུ་རྩལ་གི་ད་མི་ཚེ་འདྲ་བོ་དེ་ག་འདྲས་སེ་སྐྱེལ་དགོས་ཀྱི་ཡོད་ན། ད་དེ་ནང་སྐད་ཆ་གལ་ཆེན་པོ་མང་པོ་འདུག་རེད་བ། ངས་དང་པོ་དེ་ག་རེ་རེད་བསམ་གྱི་འདུག་ཟེར་ན། ང་ཚོ་ད་ལྟ་རྒྱ་གར་ལ་སྐྱེས་བསྡད་མཁན་ཕྱི་ལོགས་ལ་བསྡད་བསྡད་མཁན་ཅིག་ཡོད་རེད་བ། ད་ང་ཚོའི་ཕ་མའི་གི་ཉམས་མྱོང་དེ་ཅིག་མ་འདྲ་འདྲ་རེད་དེ་རེད་བ། སོ་སོའི་ལུང་པ་ནས་རྦད་བཙན་བྱོལ་ཡོང་བ་དེ། དེ་གི་སྒྲུང་དེ་ངའི་བསམ་པ་ལ་ད་ང་ཚོ་ཆུང་ཆུང་སྒང་དུ་ང་ཚོ་སྐྱབས་བཅོལ་བ་རེ་ཕིའུ་ཇིས་ལབ་ནས་མིང་བཏགས་ཡོད་རེད་བ། དེ་གི་མིང་དེ་གི་རྒྱུ་མཚན་དེ་རྦད་ལུང་པའི་གི་རྒྱུ་མཚན་ནང་བཞིན་རེད་དེ་རེད་བ། འདི་ཙང་སོ་སོའི་གི་དེ་ཆུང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 ་ད་མི་སུ་ཡིན་ནའི་སྡུག་བསྔལ་ཡོད་རེད་བ། དཀའ་ལས་ཡོད་རེད་བ། དེ་ཚོ་དཀའ་ལས་དང་སྡུག་བསྔལ་དེ་ཚོ་གི་རྒྱབ་ལོགས་དེ་ལ་ད་ཅིག་གང་ལབ་དགོས་རེད། རི་ཆེན་པོ་ནང་བཞིན་དེ་སོ་སོའི་ལུང་པའི་གི་ལོ་རྒྱུས་དང་སྡུག་བསྔལ་དེ་ནང་བཞིན་འཁྱེར་བསྡད་རེད་བསམ་གྱི་འདུག་རེད་བ། དེ་ང་ཚོ་བོད་པའི་མང་ཆེ་གི་ཅིག་བསམ་བློ་ནང་ལ་ད་ཕ་མའི་གི་ཡིན་ནའི་སོ་སོའི་རང་རང་གི་ཅིག་དོ་སྣང་གི་ཡིན་པའི་དེ་ཡོང་གི་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན། ད་ང་ཚོའི་ལས་འགན་ནང་བཞིན་རེད་དེ་རེད་བ། ཚེ་རིང་དབང་མོ་ལགས་ཀྱིས་ད་སོ་སོ་གི་ཅིག་རྒྱལ་ཁབ་གཞན་པ་གི་ནང་ལ་མི་ཚེ་སྐྱེལ་གི་བསྡད་རྒྱུ་བོད་མི་དེ་ཚོ་ལ་སོ་སོ་གི་རྒྱལ་ཁབ་ཀྱི་ངོ་བོ་དང་ཅིག་དེ་འདྲའི་མེད་དུས་སྐབས་ལ་ཨ་ནི་ཅིག་རྣམ་པ་མ་འདྲ་བ་མང་པོ་གི་སྒང་ནས་སོ་སོའི་མི་ཚེ་སྒང་སྒེར་ལ་དཀའ་ངལ་ག་འདྲ་ཡོད་ན་ཡང་དེའི་རྒྱབ་ལོགས་ལ་རི་ནང་བཞིན་གྱི་དཀའ་ངལ་ཆེ་ཡ་ཡོད་རྒྱུ་དེ་སོ་སོའི་རྒྱལ་ཁབ་ཤོར་ཡ་དང་མི་རིགས་ཀྱི་དཀའ་ངལ་དེ་རེད་གསུང་གི་ཡོད་རེད། འདི་གི་ཁྱོད་ཀྱི་སྙན་ངག་བྲིས་ཡ་ལ་ག་རེ་ཤུགས་རྐྱེན་ཐེབས་ཀྱི་འདུག་སྙན་ངག་བྲིས་ཡ་ལ་ངས་ག་རེ་གསུང་གི་འདུག་ཟེར་ན། ད་ཅིག་ག་ལབ་དགོས་རེད། ད་ང་ཆུང་ཆུང་སྐབས་དུ་ད་དང་པོ་ངས་དེ་སྐད་ཆ་གཞན་པ་དེ། ད་ངས་སྔོན་མ་ཨ་མ་ལ་སྙན་ངག་བྲིས་དུས་ལོ་12་སྐབས་སུ་ལ་སྙན་ངག་བྲིས་དུས་དེ་སྐོར་ལ་ངས་དང་པོ་ཨེག་ཛམ་པལ་དེ་ཨ་ནི་ངས་དེ་གི་ལན་དེ་བལྟས་ན་དེས་ལས་སླ་གི་རེད་བསམ་གྱི་འདུག་རེད་བ། ད་དེ་དུས་ང་ལོ་12་ཡིན་དུས་ད་ཨ་མ་ལ་ང་སེམས་པ་ནང་ལ་ད་བརྩེ་བ་ཡིན་ན་དྲིན་ཆེན་ཡིན་ན་ད་བཀའ་དྲིན་ཡིན་ན་ད་དེ་ག་ཆེན་པོ་ཞེ་པོ་ཅིག་འདུག་བསམ་རེད་བ། ད་དེ་ང་སྙན་ངག་ནང་བྲིས་ན་ཨ་ནི་ཅིག་དོན་དག་དེ་ཏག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 ་ཅིག་ལབ་ཐུབ་ཀྱི་རེད་བསམ་རེད་བ། ད་བྲིས་དུས་ཨ་ནི་ག་རེ་དོ་སྣང་བྱུང་རེད་ཟེར་ན། ཚིག་རེ་རེ་ལ་ཅིག་རྒྱུ་མཚན་ཡིན་ན་དོན་དག་མང་པོ་ཡོད་སྲིད་ཀྱི་རེད། མི་ཀློག་མཁན་དེ་གིས་གོ་དུས་ཨ་ནི་ཡང་རྒྱུ་མཚན་དང་དོན་དག་མང་པོ་གོ་སྲིད་ཀྱི་རེད་བ། འདི་ང་ཅིག་དོ་སྣང་བྱུང་སོང་། གཞན་པ་དེ་ག་རེ་དོ་སྣང་བྱུང་སོང་ཟེར་ན། སོ་སོ་གི་བསམ་ཡག་དང་ཅིག་བྲིས་ཡག་དེ་གི་བར་དུ་དེ་ལ་ཅིག་མཚོ་ནང་བཞིན་ཅིག་མཚོ་ནང་བཞིན་མེད་ནས་ཅིག་ཟམ་པ་ནང་བཞིན་ཅིག་ཡོད་པ་དེ་སྣང་བ་ཤར་སོང་རེད་བ། དེ་ཏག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 ་མཐུན་ཐབས་དེ་མ་ཡོང་བ་ཅིག་ཡོད་རེད་བ། དེ་ང་དེ་དུས་སྣང་བ་ཤར་སོང་། འདི་ཙང་ད་ལྟའི་ད་ག་རང་ཅིག་སོ་སོའི་ལུང་པའི་སྐོར་ལ་བསམ་དུས། བསམ་བློ་བཏང་སྟངས་དེ་ད་ཅིག་བསམ་བློ་སེམས་པ་ལ་ཡོང་ཡག་དེ་ད་ཅིག་བྲིས་ཡག་དེ་གི་བར་དུ་དེ་ལ་དེ་ཅིག་ག་རེ་ཟ། ཏག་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 ཡོང་གི་མི་འདུག་བསམ་གྱི་འདུག་རེད་བ། དེ་ཙང་བྲིས་དུས་ཨ་ནི་ཏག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 ་མེད་པ་བྱས་དེ་རྩུབ་མོ་བཙལ་བ་བྱས། མགོ་མཇུག་ལོག་པ་ཅིག་བྲིས་ན་དེ་དོན་དག་དེ་མང་ཙམ་ཡོང་གི་འདུག་བསམ་གྱི་འདུག་རེད་རེད། ད་དེ་ང་རེད། དེ་སྙན་ངག་སྐོར་ལ་བཤད་དུས་ང་དེ་བོད་སྐད་སྒང་ང་ནམ་རྒྱུན་བཤད་ཀྱི་ཡོད་མ་རེད་བ། དེ་ཙང་ཚིག་དེ་ཏག་ཏག་རིག་མི་འདུག་དགོངས། རེད་རེད་རེད། ད་གོ་གི་འདུག་ཚེ་རིང་དབང་མོ་ལགས་ཀྱིས་གསུངས་པ་ཡིན་ན་ད་ཅིག་སྙན་ངག་ཡིན་ན་ཅིག་ཁ་ཐུག་ཕར་དེ་འདྲ་མ་ཡིན་པ་བྱས། དོགས་པ་འཆར་ཡན་རིང་ལུགས་པ་ལབ་གི་འདུག་ད་ལྟ་བོད་སྐད་ཀྱི་ནང་ལ་ཅིག་མགོ་མཇུག་ལོག་ཡ་དང་མཇུག་ནས་ཡར་བྲིས་ཡ་དང་ཡང་ན་ཅིག་དེ་འདྲ་བྱས་བྲིས་ཡ་ལ་ བྲིས་ཡ་དང་ཨ་ནི་ཐད་ཀར་བསྟན་པ་ལས་རྒྱབ་ལོགས་ལ་ཤུགས་བསྟན་པ་མང་པོ་ཅིག་གིས་ཨ་ནི་བོད་མི་གི་མི་ཚེ་དང་གནས་སྟངས་དེ་ཚོ་འགྲེལ་བཤད་རྒྱག་ཡ་མ་གཏོགས་ཁ་ཐུག་ཁ་ཐུག་ཕར་བྱེད་ཡ་དང་དེ་འདྲས་ཡོང་གི་མི་འདུག་གསུང་གི་ཡོད་རེད་བ། རེད། ག་རེ་བྱས་ཟེར་ན། ད་ང་ཚོའི་སྐད་ཡིག་ཟེར་མཁན་དེ་ནམ་རྒྱུན་གྱི་བེད་སྤྱོད་བཏང་དུས་ང་ཚོ་གོམས་གཤིས་རེད་ཚར་བ། གཅིག་དངོས་གནས་སྐད་ཡིག་གི་ནུས་པ་དེ་ཏག་ཏག་བེད་སྤྱོད་བཏང་ཐུབ་མི་འདུག་བ། དེ་ཙང་གཅིག་དངོས་གནས་རྩ་ཆེན་པོ་དང་ཛ་དྲག་ཆེན་པོ་དང་སྐད་ཆ་ཆེན་པོ་གཅིག་སྐོར་བྲིས་དུས། དེ་གོམས་གཤིས་དེ་གི་དངོས་གནས་མཚམས་མཚམས་ངའི་བསམ་པ་ལ་དེ་དཀའ་ལས་འདུག་བསམ་གྱི་འདུག་གང་ཟེར་ན་ང་ཚོ་བསམ་བློ་བཏང་ཡ་དེ་ལ་དེ་དཔེ་ཆུང་རུ་བཏང་འགྲོ་གི་འདུག་བ། གོམས་གཤིས་རང་བྲིས་ན་དེ་ལས་ཕར་ཅིག་ག་ལོང་རེད། བསམ་བློ་དེ་དེ་རྒྱ་ཆེ་ཙམ་དང་། ད་ལུགས་སྲོལ་ཡིན་ནའི་ལུགས་སྲོལ་ཚང་མ་ཅིག་ད་ག་རང་རེད་བསམ་ནས་བསྡད་ན་ནི་ཡང་དེ་ཉེན་ཁ་ཡོད་རེད་བ། དེ་ག་རེ་ཚིག་ག་རེ་བེད་སྤྱོད་བཏང་གི་ཡོད་ནའི་དེ་ལ་ཡག་པོ་བྱས་ནས་ལྟ། ག་རེ་བྱས་ནས་བེད་སྤྱོད་བཏང་གི་ཡོད་པ་ད། དེ་འདྲས་བྱས་ནས་བསམ་བློ་རྒྱ་ཆེ་བཏང་ན་ངའི་བསམ་པར་དེ་གོམས་གཤིས་དེ་བརླག་འགྲོ་གི་རེད་བསམ་གྱི་འདུག་རེད་བ། དེ་མིན་ན་ང་ཚོའི་ནམ་རྒྱུན་སྐད་ཆ་བཤད་དུས་ཅིག་བསམ་བློ་ཞེ་དྲག་གཏོང་དགོས་མ་རེད་བ། ད་དེ་བྲིས་དུས་ལས་འགན་ཆེན་པོ་རེད་བ། དེ་ཙང་ཅིག་གོམས་གཤིས་གཅིག་པོ་སྒང་ལ་མ་འགྲོ་བ་བྱས། ཅིག་ རྒྱ་ཆེ་ས་ནས། ལམ་ཁ་ རྒྱ་ཆེ་ས་བྱས་ལམ་ཁ་འདྲ་མ་འདྲ་བསྟན་ཡ་བསམ་བློ་ཅིག་དངོས་གནས་ཡག་པོ་བཏང་དགོས་རེད་བསམ་གྱི་འདུག་ལགས་སོ། ལགས་སོ། ད་ཡ་ཚེ་རིང་ལྷ་མོ་ལགས་ཀྱིས་སྔོན་མ་རྩོམ་པ་པོ་སྐལ་བཟང་ལགས་ཀྱི་སྐད་ཆ་ཅིག་དཔེ་མཚོན་ལ་བཞག་བྱས་ང་ཚོའི་བཙན་བྱོལ་བ་ཡོད་ཨ། བཙན་བྱོལ་གྱི་སྐོར་ལ་ཅིག་སྙན་ངག་ཐུང་ཐུང་ཅིག་མར་ཁོར་བྱས་བཞག་འདུག་ཨ། མར་དཔེ་མཚོན་བླངས་བཞག་འདུག་ཨ། བཙན་བྱོལ་དེ་ལ་འགྲེལ་བཤད་རྒྱག་སྟངས་ད་དཔེ་བཞག་ན་བཙན་བྱོལ་ལབ་ཡ་དེ་ང་ཚོའི་སེམས་ཀྱི་ནང་གི་དྲན་པ་ཅིག་རེད། རི་གི་ཕ་རོལ་ན་ཡོད་རྒྱུ་གི་སོ་སོ་གི་སྤུན་ཟླ་དང་ཤ་ཉེ་དེ་ཚོ་གིས་ད་ཁྲག་བཞུར་བཞིན་པ་གི་གནས་སྟངས་དེ་དྲན་ལྡན་པའི་ཨ་ནི་འཚོ་བ་གི་གནས་སྟངས་དེ་ལ་ཨ་ནི་བཙན་བྱོལ་ཟེར་ཡ་གི་གནས་སྟངས་ཅིག་སླེབས་རེད་ལབ་བྱས་ཨ་འདྲའི་གི་སྐད་ཆ་ཅིག་འདུག་སྟེ། ཨོ་དེ་དེ་དུས་ངས་རེད་རེད། དེ་article memory དེ་སྐོར་བྲིས་དུས་རེད་བ། དེ་ག་དེ་ཡང་དེ་བོད་སྐད་སྒང་བཤད་དེ་ཁག་པོ་འདུག་སྐད་མི་འདུག་ཁྱོད་དབྱིན་ཇིའི་སྒང་བཤད་དང་ངས་བསྒྱུར་ཐུབ་ཀྱི་འདུག་དེ་དུས་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་ང་ཚོའི་གི་དེ་མི་ཚེ་ཅིག་ཡོད་རེད་བ། དེ་ཅིག་མི་གཞན་པ་ཡིན་ན་ད་མི་ཚེ་ད་ག་རང་གཅིག་རང་ཅིག་ཟིན་ནས་བསྡད་བསྡད་ཀྱི་ཡོད་རེད་བ། ད་ང་ཚོ་དེ་སོ་སོའི་གི་ཅིག་མི་ཚེ་དེ་ཟིན། སོ་སོའི་གི་ཅིག་ག་རེ་ཟ། དྲན་པ་དང་འཆར་ཡན་དེ་ཅིག་ཟིན། ཨ་ནི་ཡང་ཕ་མ་གི་དེ་ཅིག་ཟིན། ཕ་མའི་གི་དྲན་པ་དང་འཆར་ཡན་ཅིག་ཟིན། ཨ་ནི་ད་ལྟ་བོད་ལ་ཡང་སྤུན་ཀྱག་དང་ཅིག་ད་ང་ནང་བཞིན་ན་ངའི་སྤུན་ཀྱག་ཚང་མ་ཁམས་ལ་ཡོད་རེད། ཨ་ནི་ཁོ་རང་ཚོའི་གི་ཅིག་ག་ལབ་རེད། ལོ་རྒྱུས་དང་དེ་ཅིག་ཟིན་ནས་བསྡད་བསྡད་རེད་བ། དེ་ཙང་ཅིག་multiple lives ནང་བཞིན་ཅིག་ཟིན་བསྡད་ནས་བ་ཅིག་ཆགས་བསྡད་ཡོད་རེད་བ། ད་དེའི་ལན་དེ་དེ་ག་རེ་ཟ། ཀྱོག་ཀྱོག་ནང་བཞིན་རེད། ཡ་དེ་ནས་ཡ་ཚེ་རིང་ལྷ་མོ་ལགས་ཡིན་ན་ལོ་སྔོན་མ་སྙན་ངག་གི་དེབ་ཅིག་བཏོན་ཡོད་ས་རེད། དེབ་དེ་ཡིན་ན་ཨ་མེ་རི་ཀ་གི་རྒྱལ་ཡོངས་ཀྱི་ད་རང་དབང་དཔེ་དེབ་ཚོང་འགྲེམས་ཁང་དེ་འདྲའི་གི་ད་ཅིག་ཚོང་འགྲེམས་ཡག་ཤོས་ཤིག་གི་སྒང་ལ་འདེམས་ཐོན་དེ་འདྲའི་བྱུང་བཞག་འདུག་ད་ད་ལྟ་ཚེ་རིང་ལྷ་མོ་ལགས་ཅིག་འཆར་གཞི་དེ་འདྲའི་ག་འདྲས་ཡོད་ན། ག་རེ་བྲིས་གི་ཡོད་ན། ད་ད་ལྟ་ང་སློབ་སྦྱོང་བྱེད་ཀྱི་ཡོད། ང་ད་ལྟ་PhD བྱེད་ཀྱི་ཡོད། འདི་ཙང་དུས་ཚོད་ཞེ་དྲག་རག་གི་མི་འདུག་མ་གཞི་ནས་ཀློག་ཡག་མང་པོ་རག་གི་འདུག་ཨ་ནི་ད་ག་ལེ་ག་ལེ་ཡང་ཞོགས་ཀས་རྟག་པར་ཆུ་ཚོད་ཕྱེད་ཀ་ཙམ་དེ་མིན་ཆུ་ཚོད་1་སྙན་ངག་བྲིས་དགོས་བསམ་བསྡད་ཡོད། ཡང་དེབ་གསར་པ་ཅིག་ལོ་གཞུག་མ་ཡང་ང་རང་གི་ད་ལྟ་དེ་རྩོམ་གྱི་དེབ་ཅིག་ཐོན་ཡག་རེད། དེ་རྒྱ་གར་ད་ལྟ་Penguin Press ནས་དེབ་དེ་འདོན་གྱི་རེད། དེབ་དེ་ད་ལྟ་ང་ཚོ་བོད་ཀྱི་འབྲོག་པ་ས་དང་ད་ལྟ་ངའི་ཨ་མ་ལགས་ཀྱི་ས་ཆ་ས་གནས་སྡོམ་པ་དེ་སྐོར་ལ་དེ་བྲིས་ཡོད། ལགས་སོ། ད་ཡ་དྲ་གྲོགས་རྣམ་པ་ཚོས་ཚེ་རིང་ལྷ་མོ་ལགས་ཀྱི་སྙན་ངག་གི་དཔེ་དེབ་དེ་འདྲ་ལ་གཟིགས་འདོད་ཡོད་ན་amazon.comའམ་ཡང་ན་ཅིག་apogee-press.com ཟེར་ཡ་དེའི་ནང་དུ་འགྲོ་བྱས་སྡོམ་པ་ཚེ་རིང་ལྷ་མོ་ལགས་ཀྱིས་ད་འཚོལ་བ་ཡིན་ན་ཁྱོད་ཚོ་གིས་ཉོ་ཐུབ་ཀྱི་འདུག་ལ་དེ་རག་ཐུབ་ཀྱི་འདུག་ད་སྤྱིར་བཏང་ང་རང་ཉིད་སྙན་ངག་དགའ་བོ་ཡོད་པའི་ཆ་ནས་དེ་རིང་བོད་ཀྱི་བུད་མེད་སྙན་ངག་པ་ཚེ་རིང་ལྷ་མོ་ལགས་དང་མཉམ་དུ་སྐད་ཆ་བྱུང་བ་དེ་ཧ་ཅང་གི་དགའ་བོ་བྱུང་། ཨ་ནི་ཚེ་རིང་ལྷ་མོ་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་།